ཚིག་བྱ་ཚིག་ལབ་ན་ག་རེ་རེད། ཨིན་ཇི་གི་ལ་ག་རེ་བྱ་ཚིག་ལབ་ན་ཧ་གོ་ཡ་ཁྱེད་ཚོ། ཨ་ནི་ཁ་ལག་ཟ་ཇ་འཐུང་ཟ་འཐུང་འགྲོ་ལབ་ཡ་དེ་ཚང་མ་ལ་བྱ་ཚིག་ལབ་ཡ་ད་ཚིག་ཨ་ནི་ཚིག་ལ་མིང་ཚིག་དང་བྱ་ཚིག་གཉིས་ཡོད་རེད། ད་འདི་བྱ་ཚིག་རྗེས་མཐུན་པ་ལབ་དུས། ཨ་ནི་བྱ་ཚིག་དགྲ་བོ་དེ་ལབ་དགོས་ས་རེད། ཕལ་ཆེར་བྱ་ཚིག་དགྲ་བོ་དེ་བྱ་ཚིག་དགྲ་བོ་འདྲ་བོ་ཡོད་རེད་ལབ་རེད་ཁོང་ཚོ་ལ། དེ་ནས་ཡོད་ལབ་ན་ག་རེ་རེད། ཁྱོད་ཚོ་ཧ་གོ་ཡོད། ཡོད་ལབ་ན། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ལབ་ད། ཡོད་ལབ་ན། ང་དེབ་ཡོད། ང་འདི་ཡོད། ང་ཅ་ལག་ཅིག་ལ་དངོས་གནས། རེད་རེད། ཨ་ནི་སོ་སོ་ལ་ཡོད་ན་ང་ཡོད་ལབ་ར། ང་ལ་ཡོད་ཟེར། ཨ་ནི་སོ་སོ་ལ་ཡོད་ན་ང་ལ་ཡོད། དཔེར་ན་ག་རེ་ད་ང་ལ་སློབ་སྦྱོང་ཡོད་ལབ་ནི་ང་ནི་ང་གི་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད་ལབ་ཡོད་རེད་བ། ཨ་ནི་ང་ལ་ཁང་པ་ཡོད་ལབ་དུས་སོ་སོ་ལ་ག་རེ་ཡོད་པའི་ཅ་ལག་དེ་ཚོ་ཚང་མ་ལ་ང་ལ་ཁང་པ་ཡོད། ཨ་ནི་ང་ལ་ཁ་པར་ཡོད། ང་ལ་བྲིས་དེབ་ཡོད། ང་ལ་གྲོགས་པོ་ཡོད་ཟེར། ཨ་ནི་འཕྲིན་ལས་མཐུན་ལྡན་ཡོད་ཀྱི་ལྡོག་ཕྱོགས་རེད་ད། ཡོད་ཀྱི་ལྡོག་ཕྱོགས་ལབ་ནི་ག་རེ། ཡོད་ཀྱི་ཨོ་པོ་ཛིཊ། ཡོད་ཀྱི་ལྡོག་ཕྱོགས་ག་རེ་ཡིན་ས་རེད། ཡོད། ཡོད་ཀྱི་ཨོ་པོ་ཛིཊ་ག་རེ་རེད། ལྡོག་ཕྱོགས། མེད། མེད་ཟེར། ཡོད་མེད་ཟེར། དེ་རིང་ང་ཚོ་ཡོད་དང་མེད་སྦྱང་ཡ་ཡིན་ད། ཡོད་དང་མེད་ཟེར། ཨ་ནི། ཨོ་པོ་ཛིཊ་ག་རེ། ཨོ་པོ་ཛིཊ་ག་རེ། ག་གི། ཨོ་པོ་ཛིཊ་ལབ་ས་ག་རེ། འདི། My opposite ག་རེ་ག་ལ་རེད། ཨ་ལེ་ཨོ་པོ་ཛིཊ། ཨོ་པོ་ཛིཊ་ལབ་དུས་ལྡོག་ཕྱོགས། ཨ་ནི་ཆེན་པོ་ཆུང་ཆུང་ལབ་ར། ཆེན་པོ་ཆུང་ཆུང་། ཨོ། དགེ་བཀྲ་ཤིས་བསམ་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགོངས་དག་དེ་ཆུས་ཅིག་ང་ཚོ་འདི་ལ་དེ་སྤུ་གུ་མིང་ཐོ་དེ་དང་ནི་ཐོ་ཤོག་དེ་ལེན་ཆོག་ཅེས། དགེ་ལགས་དགོངས་དག་རེད་རེད་རེད། ཡ་ཡ། ཐུགས་རྗེ་གནང་།